དངོས་གནས་འདོད་རྔམ་གནང་གི་མི་འདུག་ག་ཕྲུ་གུ་ཚོ། འདོད་རྔམ་ཁྱོན་གནང་གི་མི་འདུག་ག་དེ་རིང་ང་དེ་རིང་ཡར་འགྲོ་དུས་ཙམ་པ་ལམ་ཁ་ཟུར་ནས་ཁྱི་གཅིག་ལ་ཡར་རུས་ཁོག་ཅིག་རག་སོང་ཨ། ཁོ་རུས་ཁོག་དེ་རག་དུས་དགའ་ཐག་ར་ཆོད་བྱས་ངའི་མདུན་དུ་ཡར་ཀྱོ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 ་ཁོ་རྒྱུག་བྱས་འགྲོ་བ་ཞིག་དེ་ནས་ང་གཉིས་གང་འཚམ་ཅིག་ནས་ཟམ་པ་ཅིག་སྒང་སླེབས་སོང་ཨ། ཁོ་རང་གིས་ཆུའི་ནང་ལ་མར་ཅིག་བལྟས་སོང་ངས་ནི་མིན། ཁོ་རང་གི་རུས་ཁོག་ཁྱེར་བའི་གི་གཟུགས་བརྙན་དེ་ཆུའི་ནང་ནས་ཡར་ཁྲ་ལམ་མེ་ཤར་བསྡད་ཤག་དེ་ཤར་དུས་ཙམ་པ་ཁོའི་སེམས་ནང་ལོགས་ལ་ཡ། འོ་ཙི། མི་རྒན་ལས་ཁྱི་རུས་པ་ཁྱེར་སྐྱོར་ཞིག་འདུག་དེ་རུས་པ་དེ་ང་རག་ན་ཧ་ཅང་དགའ་པོ་ཡོང་ས་རེད་བསམ་པ་ཡིན་ཟེར་འདུག་ཁོས་ཝའོ་ཟེར་ག་བྱས་སོང་ཨ། ཁོ་རང་གི་རུས་ཁོག་དེ་ཆུའི་ནང་ལ་མར་འཛག་སོང་། འདོད་རྔམ་གནང་གི་མི་འདུག་ག་ལ། འདོད་རྔམ་ཁྱོན་ནས་གནང་གི་མི་འདུག་ག་བྱས་ཙང་ཕྲུ་གུ་ཚོ། སོ་སོའི་རྒྱུ་ནོར་ག་རེ་ཡོད་པ་དེ་གི་འདོད་པ་ཁེངས་པ་བྱས། མི་གཞན་གྱི་རྒྱུ་ནོར་ལ་ཡང་འདོད་རྔམ་བྱས་པ་ཡིན་ན། སོ་སོ་རག་རྒྱུ་གང་ཡང་མེད་པའི་སེམས་ནང་ལོགས་ལ་ཡང་དཀའ་ངལ་ཅིག་རག་ས་རེད་ད། མཁྱེན་སོང་ངས། བྱས་ཙང་འདོད་རྔམ་མ་གནང་མ་གཏོགས། ཧ་གོ་སོང་ཨ།